རྣམ་པ་ཚོ་སྐུ་ཁམས་བཟང་། 2013ལོའི་ཟླ་དགུ་པའི་ཚེས་26གཟའ་ཕུར་བུའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། བོད་དང་རྒྱལ་སྤྱིའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུའི་ནང་། ཨི་རན་གྱི་སྲིད་འཛིན་གསར་པ་ཧ་སན་རུ་ཧ་ནི་ཡིས་རྒྱལ་ཁབ་ཀྱི་རྡུལ་ཕྲན་ལས་གཞིའི་སྐོར་ནུབ་ཕྱོགས་རྒྱལ་ཁབ་དང་གང་མགྱོགས་གསལ་པོ་བཟོ་འདོད་ཡོད་ཅེས་གླེང་འདུག་གཟའ་ལྷག་པའི་ཉིན་ཝ་ཤིང་ཊོན་ཕོ་སི་ཊི་གི་ཚགས་པར་ལ་སྲིད་འཛིན་རུ་ཧ་ནི་ཡིས་རྡུལ་ཕྲན་ལས་གཞི་ཞི་བའི་དགོས་མཁོ་སྒྲུབ་ཆེད་ཡིན་པ་གསལ་སྟོན་བྱ་ཆེད་ཕྱི་གསལ་ནང་གསལ་གྱི་ཚད་གཞི་གང་འཚམ་བྱེད་འདོད་ཡོད་ཅེས་གོ་བ་བཏང་ཡོད་པ་རེད། ད་དུང་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་PBSལ་སྲིད་འཛིན་གྱིས་ཨ་མི་རི་ཀ་དང་ཐད་ཀར་གྲོས་མོལ་བྱ་འདོད་ཡོད་ཅེས་གསུངས་ཡོད། ཨ་རི་དང་ཨི་རན་རྒྱལ་ཁབ་གཉིས་བར་མི་ལོ་35རིང་འབྲེལ་ལམ་མ་བྱུང་བར་བརྟེན་གྲོས་མོལ་ཞིག་འགོ་བཙུགས་རྒྱུར་གྲ་སྒྲིག་དགོས་པ་གསལ་པོ་ཡིན་པ་དང་། དེ་ནས་ཚོགས་འདུ་ཞིག་འཚོགས་ཐུབ་སྲིད་པ་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་འདུག། And whenever the prep work is completed, བདུན་ཕྲག་འདིར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དུ་ཨ་མི་རི་ཀའི་སྲིད་འཛིན་གྱིས་གསུང་བཤད་གནང་བ་རེད་ལ། ཨི་རན་སྲིད་འཛིན་གྱིས་ཀྱང་གནང་ཡོད་པ་དང་། ཁོང་གི་གཏམ་བཤད་ལས་ནུབ་ཕྱོགས་ལ་འབྲེལ་བ་བཟོ་རྒྱུའི་འདོད་ཚུལ་བཏོན་པ་དང་ཆབས་ཅིག་ཆ་རྐྱེན་ཡང་བཏོན་ཡོད། ཨ་རི་དང་ཨི་རན་སྲིད་འཛིན་གཉིས་ཚོགས་ཆེན་དང་སྟབས་བསྟུན་ཕན་ཚུན་ལག་པ་བཏང་རེས་མ་བྱས་པ་དེ་གནས་ཚུལ་གཙོ་ཆེ་ཆགས་འདུག་ལ། ད་ལྟའི་ཆར་དབྱེ་ཞིབ་པས་ད་ཕན་ཨི་རན་གྱིས་ནུབ་ཕྱོགས་རྒྱལ་ཁབ་ལ་འབྲེལ་བ་བཟོ་རྒྱུའི་རྣམ་འགྱུར་དེ་འབྲེལ་བ་ལྷུག་ཏུ་འགྲོ་རྒྱུའི་རེ་བ་དེ་ཁོར་ཡུག་འགྱུར་ལྡོག་ལས་བྱུང་བ་ལས་དོན་སྙིང་པོར་ཐུག་མེད་ཅེས་བཤད་འདུག། དེ་ནས་རྒྱ་ནག་དམར་ཤོག་ཚོགས་པའི་གཞས་བཏང་མཁན་གྲགས་ཅན་གཉིས་ཀྱི་བུ་ཕྲུག་གཅིག་ལ་བུད་མེད་ལ་བཙན་གཡེམ་བྱས་ཏེ་ལོ་10ཡི་བཙོན་འཇུག་ཉེས་ཆད་བཀལ་འདུག། གཟའ་ཕུར་བུའི་ཉིན་པེ་ཅིང་གི་ཁྲིམས་ཁང་ཞིག་ཏུ་ལོ་17ལ་སླེབས་པ་ལི་དང་མི་གཞན་པ་བཞི་ཡིས་འདི་ལོའི་ལོ་འགོར་པེ་ཅིང་གི་མགྲོན་ཁང་ཞིག་ཏུ་བུད་མེད་ཞིག་ལ་བཙན་གཡེམ་བྱས་པ་ནག་ཉེས་ཕོག་འདུག། ལི་ཡི་པ་ཕ་དམག་སྤྱི་ལི་ཤང་ཅང་ནི་བརྙན་འཕྲིན་བརྒྱུད་ནས་རྒྱལ་ཁབ་ལ་གཅེས་པའི་གཞས་བཏང་སྟེ་སྐད་གྲགས་ཆགས་ཡོད་པ་དང་། ཁོའི་ཨ་མ་ཡང་མི་དམངས་བཅིངས་འགྲོལ་དམག་གི་གླུ་མ་གྲགས་ཅན་ཡིན་ཞིང་། ལྐོག་ཟའི་བྱེད་སྟངས་ཤུགས་ཆེར་ཡོད་པ་རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོའི་བྱེད་བབ་ལ་དམངས་ཁྲོད་དུ་མི་འདོད་པ་ཤུགས་ཆེ་ཡོད་པར་བརྟེན། ཕྲུ་གུ་དེའི་ཉེས་ཆད་ཇི་འདྲ་ཕོག་མིན་གྱི་གྱོད་གཞིའི་ཐད་རྒྱ་ནག་ཏུ་དོ་སྣང་ཆེན་པོ་ཆགས་ཡོད་པ་རེད། ཡང་ཨ་ཧྥེ་རི་ཁའི་ཡུལ་གྲུ་སུ་ཏན་གཞུང་གིས་རྡོ་སྣུམ་རིན་གོང་ཁེ་པོ་མེད་པ་བཟོ་རྒྱུའི་ཐག་གཅོད་བྱས་པར་བརྟེན་མི་མང་གིས་ངོ་རྒོལ་བྱས་འདུག། ངོ་རྒོལ་བྱུང་བའི་སྐབས་སུ་སྲུང་སྐྱོབ་མི་སྣ་དང་འཁྲུག་འཛིང་བྱུང་སྟེ་མི་30མིན་ཙམ་ཚེ་སྲོག་ཤོར་ཡོད་པ་དང་། ཉེན་རྟོག་པས་རྔམ་སྟོན་ངོ་རྒོལ་བ་འགོག་རྒྱུའི་ཐབས་ཤེས་ཡང་བཏང་ཡོད་པ་དང་། ངོ་རྒོལ་བ་ཁ་ཤས་ཀྱིས་མི་ལོ་20ལྷག་སུ་ཏན་དབང་དུ་བསྒྱུར་མཁན་སྲིད་འཛིན་ཨོ་མར་ཨལ་བ་ཤིར་ཕྱིར་འབུད་གཏོང་དགོས་ཞེས་དགོས་འདུན་བཏོན་གྱི་ཡོད་པ་རེད། སུ་ཏན་དུ་རྡོ་སྣུམ་མི་འདང་བའི་དཀའ་རྙོག་དེ་2011ལོར་ལྷོ་ཕྱོགས་སུ་ཏན་རང་བཙན་ཆགས་པའི་རྗེས་སུ་བྱུང་ཡོད་པས། ལྷོ་ཕྱོགས་རྒྱལ་ཁབ་གསར་པས་རྡོ་སྣུམ་ཐོན་ཁུངས་བཞི་ཆ་གསུམ་དབང་ཡོད་པ་རེད། དེ་ནས་བོད་མདོ་སྨད་རྨ་ཆུའི་ན་གཞོན་རྩོམ་པ་པོ་བློ་བཟང་རྣམ་རྒྱལ་གྱིས་གོང་ས་མཆོག་གི་བཀའ་སློབ་དང་ཆབ་སྲིད་དང་འབྲེལ་བ་ཡོད་པའི་ཡིག་ཆ་མི་མང་ལ་བཀྲམ་པར་བརྟེན་འཇུ་བཟུང་བྱས་པ་འབྲེལ་ཡོད་ཚོས་བཤད་འདུག། ཁོང་ཁྲིན་ཏུ་གྲོང་ཁྱེར་གྱི་བུདྡྷ་རིག་གནས་ལས་བྱ་ཁང་དུ་ཞོར་ལས་བྱེད་པའི་སྐབས་སུ་འདི་ལོའི་ལོ་འགོར་འཛིན་བཟུང་བྱས་ཏེ་ཟླ་བ་མང་པོ་སོང་བའི་རྗེས་སུ་གཞི་ནས་འཛིན་བཟུང་བྱས་པ་འབྲེལ་ཡོད་ཚོས་ཤེས་རྟོགས་བྱུང་ཡོད་པ་དང་། ལོ་26ཙམ་ལ་སླེབས་པ་འཚོལ་ཞེས་པའི་སྙན་ངག་དེབ་བྲིས་མཁན་བློ་བཟང་རྣམ་རྒྱལ་གྱིས་ཁྲིན་ཏུ་གྲོང་ཁྱེར་ལྟ་སྲུང་ཁང་དུ་བཅུག་ཡོད་པ་འབྲེལ་ཡོད་ཚོའི་བརྒྱུད་ནས་གནས་ཚུལ་ཐོན་གྱི་འདུག་པ་མ་ཟད། དེ་སྔ་2008ལོར་ཞི་བའི་ངོ་རྒོལ་བྱུང་བའི་སྐབས་སུ་ཁོང་འཛིན་བཟུང་འོག་ཚུད་མཁན་ཞིག་ཡིན་པ་དང་། ད་ལྟའི་ཆར་བཀག་ཉར་ཁང་དུ་ཡོད་པའི་ཁོང་གི་གནས་སྟངས་སྐོར་ནང་མི་དང་འབྲེལ་ཡོད་ཚོས་སེམས་ཁྲལ་བྱེད་ཀྱི་ཡོད་འདུག། ཁ་སང་གཟའ་ལྷག་པ་བར་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཕོ་བྲང་ནང་དུ་ནང་པའི་ཚན་རིག་ལས་ཕྱག་དེབ་པོད་གཉིས་འདོན་རྒྱུའི་སྐོར་སྐྱབས་མགོན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཕྱག་དེབ་ཀྱི་རྩོམ་པ་པོ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་གཙོས་པའི་རྩོམ་པ་པོ་རྣམས་དང་མཐའ་མའི་གྲོས་བསྡུར་གནང་འདུག། ༸གོང་ས་མཆོག་གིས་ཁྲོམ་ཐོག་རིན་པོ་ཆེར་ཕ་ཡུལ་གྱི་ནང་པའི་གཞུང་ལས་བཤད་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཆེན་མོ་ཞེས་སློབ་དེབ་གསར་འབྲི་གནང་དགོས་པའི་བཀའ་སློབ་ཕེབས་པ་ནས་བཟུང་རྩོམ་སྒྲིག་ཚོགས་ཆུང་ཞིག་བཙུགས་ཏེ་ལོ་མང་ཕྱག་ལས་གནང་ཡོད་ཅིང་། གསར་འགོད་པར་ཕྱག་དེབ་རྩོམ་སྒྲིག་ཚོགས་ཆུང་གིས་བཀའ་མོལ་གནང་བའི་སྐབས་སུ། བཀའ་འགྱུར་དང་བསྟན་འགྱུར་ནས་ནང་པའི་ཚན་རིག་གི་ཕྱག་དེབ་པོད་གཉིས་འདོན་གནང་རྒྱུ་ཡིན་པ་རེད། རྩོམ་སྒྲིག་ཚོགས་ཆུང་ནང་མཁས་པ་དྲུག་ཡོད་པའི་ཁར། པོད་གཉིས་གཟིགས་ཞིབ་མཛད་མཁན་གདན་ས་གསུམ་གྱི་མཁས་པ་70ལྷག་ཡོད་ཅེས་ཁྲོམ་ཐོག་རིན་པོ་ཆེས་གསུངས་འདུག། མཁས་དབང་70དང་མཉམ་དུ་བྱས། ད་དེ་ང་ཚོས། དེ་བཞིན་དུ་ནང་པའི་ལྟ་གྲུབ་སྐོར་ཕྱག་དེབ་2014ལོར་ཐོན་རྒྱུ་དང་། གཙོ་བོ་ཚན་རིག་དང་ལྟ་གྲུབ་སྐོར་གྱི་དེབ་དེའི་ཁྱད་ཆོས་གཙོ་བོ་ནི་ཆོས་ལུགས་ཀྱི་དྲི་མ་བྲལ་ཞིང་། ཚན་རིག་དང་མཐུན་པའི་བརྗོད་བྱ་རྣམས་ཀློག་པ་པོར་ཕུལ་གྱི་ཡོད་པ་རེད། ལོ་ངོ་བརྒྱ་ཕྲག་མང་པོའི་སྔོན་དུ་བྱོན་པའི་བོད་ཀྱི་མཁས་པ་ཚོས་རྒྱ་གར་ནས་ལེགས་བཤད་གདན་འདྲེན་ཞུས་པའི་ཁོངས་ནས་སྙིང་པོ་ཡིན་ན། ནང་པའི་བཀའ་འགྱུར་གྱི་པོ་ཏི་100ལྷག་དང་བསྟན་འགྱུར་གྱི་པོ་ཏི་200ལྷག་དེ་ཆགས་ཀྱི་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།